རྣམ་རྒྱལ་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་ལ་མཚན་མོ་བདེ་ལེགས་ཞུ། དོ་དགོང་དཔྱད་ཞིབ་ནང་ཨ་རིའི་ཚགས་ཤོག་ནིའུ་ཡོག་དུས་བབ་ཀྱིས་རྒྱ་མིའི་ད་ལྟའི་དཔལ་འབྱོར་གྱི་དཔལ་ཡོན་ནང་ཚོང་རའི་བདག་དབང་མང་བ་རྒྱ་ནག་གི་གཞུང་གཉེར་བཟོ་ཚོང་ཁང་ཚོས་འཛིན་པ་དེ་ངར་ལྕགས་ཀྱི་བཟོ་ལས་སྡེ་ཚན་ཡིན་པ་ཡིན་ནའི་རེད། མཁའ་ཐོག་འགྲིམ་འགྲུལ་གྱི་བྱ་གཞག་དེ་བཞིན་ནུས་པའི་འབྱུང་ཁུངས་ཀྱི་བདག་དབང་སོགས་དཔལ་འབྱོར་གྱི་གལ་ཆེའི་སྡེ་ཚན་མང་ཆེ་བ་གཞུང་གཉེར་བཟོ་ཚོང་ཁང་གིས་དབང་བ་དང་། གཞུང་གཉེར་བཟོ་ཚོང་ཁང་ཚོར་སྒེར་བདག་བཟོ་ཚོང་ཁང་ཚོ་ལས་གཞུང་གི་རྒྱབ་གཉེར་ལྟ་རྟོག་ཆེ་བ་ཡོད་པའི་གནས་ཚུལ་ཐོན་པ་དེ་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གླེང་གི་ཡིན། ཚེ་བརྟན་དབང་ཕྱུག་ལགས། 1980འི་འགོ་སྟོད་ལ་རྒྱ་ནག་གི་དམར་ཤོག་ཚོགས་པ་དེ་གས་ཅིག་དཔལ་འབྱོར་སྐྱོ་བའི་དུས་རབས་ཅིག་གི་རྗེས་ལ་དམར་ཤོག་གི་ཆབ་སྲིད་ལམ་ལུགས་ནང་སྒེར་བདག་དཔལ་འབྱོར་སྲིད་ཇུས་ཀྱི་མདུན་སྐྱོད་བྱས་རྗེས། ད་ཆ་རྒྱ་ནག་གི་དཔལ་འབྱོར་སྟོབས་འབྱོར་དེ་ད་རྒྱས་པ་རེད་བ། སྐབས་འདི་ལ་དམར་ཤོག་ཚོགས་པ་དེ་གི་སྲིད་ཇུས་དེ་སྟངས་འཛིན་བྱེད་ཀྱི་འདུག་ཟེར་བ་རེད། ག་ཟེར་བ་རེད། ད་དེ་ག་ཚོད་རེད། ཅིག་རྒྱ་ནག་གི་ད་དཔལ་འབྱོར་བསྒྱུར་བཅོས་ཀྱི་ག་ཚོད་རེད། ལོ་རྒྱུས་དེ་མར་ཕྱི་མིག་བལྟས་པ་ཡིན་ན། ད་འགྱུར་ལྡོག་ཆེན་པོ་ཕྱིན་ཤག་ཟེར་གོ་རེད། ད་ལོ་ཕྱི་མིག་བལྟས་པ་ཡིན་ན་1980 གྲངས་ནས་འགོ་བཙུགས་བྱས་ཡིན་གཙོ་བོ་ག་རེ་བྱས་ཟེར་ན། སྔ་མོ་ཡིན་ན་ད་རྒྱ་ནག་ནང་ལོགས་ལ་སྤྱི་ཚོགས་རིང་ལུགས་བྱས་བྱས་ཡིན་ན་སྒེར་གྱི་འདི་ད་ཚོང་ལས་འདི་ག་གེ་ཡོད་མ་རེད། ཚང་མ་ལོག་གཞུང་གིས་བྱས་བྱས་གཞུང་གཉེར་བྱས་བྱས་ད་དམར་ཤོག་འགྲོ་སྟངས་ཁོ་རེད་བ། ད་80 གྲངས་ནས་ཁོང་ཚོ་བསྒྱུར་བཅོས་ཆེ་ཤོས་ག་རེ་བྱས་ཟེར་ན། ག་ལེ་ག་ལེ་བྱས་བྱས་ཡིན་ན་སྒེར་གྱི་བཟོ་ཚོང་ལས་ཁང་དེ་ཚོ་བཙུགས་རུ་བཅུག་སྒེར་གྱི་ཚོང་ཁང་དང་བཟོ་གྲྭ་ཆེན་པོ་དང་། ལྷག་པར་དུ་ཡིན་ན་ཕྱི་རྒྱལ་གྱི་འདི་བཟོ་ཚོང་ལས་ཁང་དེ་མང་པོ་ཞིག་རྒྱ་ནག་ལ་ཡོང་བཅུག་བྱས་ཡིན་ན། ད་སྒེར་དང་ཕྱི་རྒྱལ་གྱི་དེ་ཚོ་མཉམ་དུ་བྱས་བྱས་ཡིན་ན་བཟོ་གྲྭ་མང་པོ་ཞིག་བཙུགས་བྱས། ད་འདས་པའི་ལོ་20 རྩ་གྲངས་ཅིག་ནང་ལོགས་ལ་ཡ་རྒྱ་ནག་དཔལ་འབྱོར་ད་དངོས་གནས་ཅིག་གནམ་ས་མགོ་རྟིང་སློག་པའི་ཡིན་ན་འགྱུར་ལྡོག་ཆེན་པོ་ཕྱིན་ཡོད་རེད། འགྱུར་ལྡོག་འགྲོ་ཡ་དེ་ག་རེད། ད་གཙོ་བོ་དེ་ཡིན་ན་སྒེར་དང་ལྷག་པར་དུ་ཕྱི་རྒྱལ་གྱི་བཟོ་ཚོང་ལས་ཁང་དེ་ཚོ་རྒྱ་ནག་ལ་ཡོང་བྱས། ད་འདི་གའི་དེའི་ནང་ལོགས་ལ་ཡ་ད་ཅ་ལག་གསར་པ་བཟོ་ཡ་ཡིན་ནའི་རེད། རྒྱ་ནག་དངོས་གནས་དཔལ་འབྱོར་ཁོ་རང་ཡར་རྒྱས་འགྲོ་ཡ་གི་ད་རྐང་པ་བཙུགས་ས་དང་འགྱུར་ལྡོག་འགྲོ་ཡ་གཙོ་བོ་དེ་བྱས་པ་རེད། འདིའི་ལས་རིམ་འདིའི་ནང་ལོགས་ལ་ཡ་ད་གཞུང་གིས་གཉེར་བའི་བཟོ་ཚོང་ལས་ཁང་དེ་ཚོ་མང་པོ་ཅིག་བཟོ་པ་མང་པོ་བྱས། ལས་ཀ་དེ་ཚོ་ག་ཚོད་རེད་ཅིག་གི་འཐུས་སྒོ་ཚང་པོ་མེད་པ་བྱས། སྤུས་དག་པོ་མེད་པ་བྱས། དེ་འདྲ་མང་པོ་བྱེད་དུས། བསྒྱུར་བཅོས་འདིའི་ལས་འགན་གཞན་པ་ཅིག་ག་རེ་ཟེར་ན། ད་གཞུང་གཉེར་གྱི་བཟོ་གྲྭ་ཆེན་པོ་དེ་ག་ཡོད་ར། དེ་ག་ག་ལེ་ག་ལེ་མེད་པ་བཟོ་ཡ་ཆགས་བསྡད་ཡོད་རེད། ད་ཡིན་ནའི་ལས་ད་རེས་ཁ་སང་ཡིན་ན་ད་རྒྱ་ནག་ལ་དཔལ་འབྱོར་ཡར་རྒྱས་ཞེ་པོ་ཕྱིན་བྱས་ཡིན་ན། ད་རེས་ཁ་སང་དུས་ཚོད་འདིར་སླེབས་པའི་སྐབས་ཡིན་ན། མི་མང་པོ་ཅིག་གིས་ད་མཁས་པ་མང་པོ་ཅིག་ཟེར་བྱས་ན། ལྷག་པར་དུ་འདས་པའི་ལོ་གཉིས་ནང་ལོགས་ལ་ཡ་ད་དེ་བསྒྱུར་བཅོས་འདི་ལ་ཡ་རྩ་བའི་ཐོག་ནས་འགྱུར་ལྡོག་ཞིག་འགྲོ་འདུག་འགྱུར་ལྡོག་དེ་ག་རེ་འདུག་ཟེར་ན། ད་འདི་གཉིས་ལ་ཡ་ད་སྒེར་གྱི་དེ་ཤུགས་ཆེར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 ་ཕྱིན། གཞུང་གིས་གཉེར་བའི་བཟོ་གྲྭ་ཚོ་ཆུང་ཆུང་ཆུང་ཕྱིན་པ་དེ་ནས། ད་ཡང་ཧོབ་ཏེ་ཁ་ལ་ཡང་རྒྱ་ནག་གཞུང་གིས་ཐབས་ཤེས་གཞན་པ་ཞིག་བཏང་བྱས། ཡང་ད་གཞུང་གི་དེ་ཚོ་ཆེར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 ་བཏང་བྱས། ད་གཞུང་གི་ཆེར་བཏང་དུས་ཁོ་ཤུགས་མ་ཐུག་གི་ཡིན་ན། ད་སྒེར་གྱི་ཡིན་ན་བཟོ་ཚོང་ལས་ཁང་དེ་ཚོ་ཡིན་ན་ལས་ཀ་བྱེད་ཡ་དཀའ་ངལ་ཁ་ཆེར་ཆེར་ཆེར་ཕྱིན་བྱས་ཡིན་ན། བུ་ལོན་ལེན་ཡ་ཡིན་ནའི་རེད། དངུལ་ཁང་ནས་འདོགས་པ་ལ་ཡ་ད་རོགས་རམ་ལེན་ཡ་ཡིན་ནའི་རེད། གང་ག་ཨ་ནི་གཞུང་དེ་ཚོ་བྱས་བྱས། ད་རྒྱ་ནག་ནང་ལོགས་ཀྱི་དཔལ་འབྱོར་ད་རེས་ཁ་སང་ཡིན་ན་གཙོ་བོ་ཟིན་མཁན་དེ་ད་ནུས་པའི་འབྱུང་ཁུངས་ཡིན་ནའི་རེད། ཡང་གཅིག་འདོགས་པ་འགྲིམ་འགྲུལ་གྱི་གནམ་གྲུ་དང་དེ་ཚོ་ཡིན་ནའི་རེད། མང་ཆེ་ཅིག་ནི་གཞུང་གིས་ཟིན་བྱས། ད་གཞུང་གི་བཟོ་ཚོང་ལས་ཁང་དེ་གའི་ཞེ་པོ་རྒྱ་ཆེར་འགྲོ་འདུག་བྱེད་སྟངས་མང་པོ་ཅིག་ཟེར་བྱས་ན། འདི་གཅིག་ནས་ཡིན་ན་རྒྱ་ནག་གཞུང་རང་གིས་ད་གཅིག་བྱས་ན་བསྒྱུར་བཅོས་ཀྱི་ལམ། ད་རྒྱ་ནག་ངོས་ནས་བཤད་ན་ད་དཔལ་འབྱོར་བསྒྱུར་བཅོས་གལ་ཆེན་པོ་ཞེ་པོ་ཅིག་རེད་བ། དཔལ་འབྱོར་བསྒྱུར་བཅོས་འདི་ད་ལམ་ཁ་གསར་པ་ཅིག་སྒང་ཁྲིད་ཀྱི་མེད་འགྲོ་ཟེར་བྱས། ད་གང་ལྟར་ཚོད་དཔག་བྱེད་མཁན་མང་པོ་ཡོད་རེད། ད་ཁ་ཤས་ཟེར་ན་ད་ཨེ་འདི་ད་ཨེ་ཡིན་ཟེར་མཁན་མང་པོ་འདུག་འདི་དཔལ་འབྱོར་ཁོ་རང་གི་དགོས་མཁོ་ཅིག་ཡིན་ན། ཡང་ན་ཁོ་ཡ་ཆབ་སྲིད་ཀྱི་དགོས་མཁོ་འདྲ་པོ་ཅིག་ཡོད་པ་བརྩི་ཡ་ཡོད་ན། ད་དེ་ཕལ་ཆེར་གཉིས་ཆར་ཡོད་ཀྱི་རེད་བསམ་གྱི་འདུག་གལ་སྲིད་དེ་འདྲ་ཡིན་པ་ཡིན་ན། ད་ལྟ་ཕལ་ཆེར་ཚོད་དཔག་བྱས་ན་དེ་འདྲ་ཡིན་ས་རེད། ག་རེ་ཟེར་ན། ད་ལྟ་གསར་ཤོག་དེ་ཚོ་མང་པོའི་ནང་ལོགས་ལ་མི་ཡིན་ན་འདས་པའི་ལོ་གཉིས་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་དངུལ་ཁང་ནས་དངུལ་གཡར་ཡ་སོ་མང་ཤོས་གཡར་དོ་སྟེ། ཐོན་སྐྱེད་ཀྱི་ཐོན་རྫས་དེ་ཚོ་མང་ལོས་ག་བ་དེ་ཚོ་ད་གཞུང་གཉེར་དེ་ཚོ་ཤུགས་ཆེར་ཞེ་པོ་འགྲོ་གི་ཡོད་རེད། སྒེར་གྱི་དེ་ཚོ་ཤུགས་ཆུང་འགྲོ་གི་འདུག་ཕྱི་རྒྱལ་གྱི་ཡིན་ན་བཟོ་ཚོང་ལས་ཁང་དེ་ཚོར་ཡིན་ན་ད་གང་ལྟར་རྒྱ་ནག་ནང་ཡོང་ཡ་ལ་ཡ་འགོག་རྐྱེན་མང་རུ་སོང་བྱས་དཀའ་ངལ་ཆེ་རུ་བཏང་གི་འདུག་སོང་། ད་དེ་ཚོ་གལ་སྲིད་ཡིན་པ་ཡིན་ན། གང་ལྟར་རྒྱུ་མཚན་གཅིག་དཔལ་འབྱོར་དང་ཆབ་སྲིད་གཉིས་ཆར་ནས་ཡོད་ཀྱི་རེད་བསམ་གྱི་འདུག་ད་ཆབ་སྲིད་སྒང་ནས་ཡིན་ན་གལ་ཆེ་ཤོས་ཕལ་ཆེར་ཆགས་མདོག་ཁ་པོ་རེད། གཙོ་བོ་དེ་ཆབ་སྲིད་སྒང་ཡིན་གྱི་རེད། ཆབ་སྲིད་སྒང་ནས་ཡིན་ན། འདི་སྔོན་ལ་ད་རྒྱ་ནག་ལ་ཡ་དཔལ་འབྱོར་བསྒྱུར་བཅོས་འགྲོ་ཚུལ་པ་ད་སྒེར་གྱི་ཤུགས་ཆེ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 ར་ཕྱིན་པ་ཡིན་ན། མི་མང་པོ་ལོག་ཟེར་གྱི་ཡོད་རེད། ད་རྒྱ་ཆེ་ཆེ་ཆེ་སོང་དུས་ཚོད་སྔ་ཕྱི་ཅིག་རེད་མ་གཏོགས་གང་ལྟར་དམར་པོའི་གཞུང་ཟེར་དེ་གནས་ཐུབ་ཀྱི་མ་རེད། གང་ལྟར་སྒེར་གྱི་ཁྲོམ་ར་ཅན་གྱི་ད་མ་རྩ་རིང་ལུགས་ཀྱི་དཔལ་འབྱོར་ལམ་ལུགས་ཅིག་ཆགས་ཕྱིན་པ་ཡིན་ན། གང་འཚམ་ཅིག་གནས་ཐུབ་ཀྱི་མ་རེད། ད་གཞུང་ཁོ་ཤུགས་ཆུང་ཆུང་ཆུང་འགྲོ་དུས་དམར་པོའི་གཞུང་གི་བརྟེན་ས་ཁོའི་དཔལ་འབྱོར་རྨང་གཞི་དེ་བརླག་འགྲོ་གི་རེད་ཟེར་བ་དེ་ལས། བྱས་ཙང་གལ་སྲིད་ད་ལྟའི་དེ་དངོས་གནས་ཡིན་པ་ཡིན་ན། ཕལ་ཆེར་གཅིག་བྱས་ན་རྒྱ་ནག་གཞུང་གི་དམར་པོའི་གཞུང་དེ་ཡིན་ན། ད་ཁོ་རང་ཚོ་དམར་པོའི་སྲིད་གཞུང་དེ་མ་བརླག་ཡ་དང་། དམར་པོའི་སྲིད་གཞུང་གི་དཔལ་འབྱོར་གྱི་རྐང་པ་ཚུགས་ས་དེ་ཡིན་ན་ཆུང་རུ་མ་འགྲོ་ཡ་ཆེད་དུ། ད་ད་ལྟ་དཔལ་འབྱོར་ཡག་པོ་བྱས་དུས་ད་ཁོང་ཚོ་དངུལ་དང་འགྲོ་སོང་ཞེ་པོ་བཏང་ཡོད་པ་ག་ལེ་ག་ལེ་བྱས་བྱས་སྒེར་གྱི་དཔལ་འབྱོར་འབྱོར་བ། ད་སྒེར་གྱི་བདག་པོ་བྱས་པའི་དཔལ་འབྱོར་དེ་ག་ལ་ཚོད་འཛིན་བྱས། དེ་དང་དུས་མཚུངས་བྱས་ཡིན་ན་གཞུང་དེ་རྒྱ་སྐྱེད་བཏང་བྱས་ཡིན་ན། ད་གཞུང་དེ་འོག་ལ་ཡོད་ན་ད་ཁོ་རང་ཚོ་དབང་དང་མ་རྩ་གང་ག་ཟིན་མཁན་གཞུང་སོང་ཙང་ཁོ་རང་ཚོ་ད་ཆབ་སྲིད་དགོས་མཁོ་ཆེད་དུ་ཡིན་བསམ་གྱི་འདུག་དཔལ་འབྱོར་དཔྱད་ཞིབ་པ་དང་མང་པོ་ཅིག་གིས་ཟེར་ཡ་ལ་བྱས་ན། རྒྱ་ནག་དེང་སྐབས་དཔལ་འབྱོར་སྟོབས་འབྱོར་རྒྱས་པ་འདི་ཨ་ནི་འདས་པའི་ལོ་བཅུ་ཕྲག་འགའ་ཤས་འདིའི་ནང་ལ་ཅིག་སྒེར་བདག་གི་ སྲིད་ཇུས་ལ་གུ་ཡངས་སྤྲད་པ་དང་དེ་ཚོའི་རྐྱེན་པས་ཀྱི་ད་ལྟའི་སྟོབས་འབྱོར་དེ་བྱུང་བ་རེད་ཟེར་གྱི་ཡོད་རེད་པ། ད་དེ་འདྲ་ཡིན་ན་རྒྱ་ནག་གཞུང་གི་སྲིད་ཇུས་དེ་འགྱུར་བ་ཞིག་བཏང་བྱས་གང་ལྟར་ཅིག་གཞུང་གཉེར་བཟོ་ཚོང་ཁང་ཚོ་ལ་དབང་ཆ་དང་གཞུང་གཉེར་བཟོ་ཚོང་ཁང་ཚོའི་ཚོང་རའི་ནང་བདག་དབང་ཆེ་བ་བཟོས་པ་ཡིན་ན་ཨ་ནི་རྒྱ་ནག་ཁ་ཕྱོགས་གཞན་པ་ཅིག་ལ་འགྲོ་སྲིད་པ་མ་རེད་པས། ཡང་སླར་ཡང་གུད་སྲིད་གུད་ཡག་གི། རེད་རེད། ད་འདི་བྱས་ཙང་གནས་ཚུལ་འདི་གལ་ཆེན་པོ་ཆགས་བྱས་ཡིན་ན་ད་ལྟ་ཅིག་རྒྱ་ནག་ནང་ལོགས་ཡིན་ནའི་རེད། རྒྱལ་སྤྱིའི་ཐོག་ལ་མི་ཚང་མ་ལོག་དོ་སྣང་ཆེན་པོ་ཞེ་པོ་ཆགས་བསྡད་ཡ་ཁོ་ར་རྒྱུ་མཚན་འདི་ཅིག་གི་དཔལ་འབྱོར་གྱི་གནད་དོན་གཅིག་པོ་མ་ཡིན་པར་ཡིན་ན་འདི་ཆབ་སྲིད་གནད་དོན་དང་འབྲེལ་བ་ཡོད་པ་སོང་ཙང་འདི་བྱས་དགོས་རེད། གཙོ་བོ་དེ་ག་རེ་ཟེར་ན་གལ་སྲིད་ད་རྒྱ་ནག་གི་ད་ལྟ་དངོས་གནས་ད་ལྟའི་ཅིག་གི་བསྒྱུར་བཅོས་ཀྱི་སྲིད་ཇུས་སྦྱོར་བ་འདི་ལ་ཡ་ཡིན་ན་འགྱུར་ལྡོག་གཏང་གི་ཡོད་པ་ན་ད་འགྱུར་ལྡོག་འདི་མི་ཚང་མས་དོ་སྣང་བྱེད་ཡ་ཆགས་བསྡད་ཡོད་རེད། ཕྱོགས་གཞན་པ་གཅིག་ནས་ཡིན་ན་ད་གལ་སྲིད་གཞུང་གཉེར་འདི་ཤུགས་ཆེར་ཞེ་པོ་བཏང་པ་ཡིན་ན་ཨ་ནི་ད་ཅིག་རྒྱ་ནག་གཞུང་རང་གི་དཔལ་འབྱོར་ལ་ཡ་ཐེ་ཇུས་བྱེད་ཡ་དང་ད་དེ་རིང་ཁ་སང་ཡིན་ན་རྒྱ་ནག་དཔལ་འབྱོར་འཛམ་བུ་གླིང་ནང་ཆེན་པོ་ཆགས་ཡོད་ཙང་རྒྱ་ནག་གཞུང་རང་གི་ད་ཐད་ཀར་ཡིན་ན་འཛམ་བུ་གླིང་ཁོ་རའི་དཔལ་འབྱོར་ལ་ཡ་ད་ཐེ་ཇུས་བྱེད་ཡ་དེ་ཤུགས་ཆེ་རུ་ཕྱིན་མེད་བསམ་པའི་སེམས་ཁྲལ་ལངས་མཁན་མང་པོ་ཞིག་འདུག་ཡང་ཕྱོགས་གཞན་པ་གཅིག་ནས་དཔལ་འབྱོར་རང་ཁ་ནས་བཤད་པ་ཡིན་ན་ད་དེར་རྩོད་པ་རྒྱག་མཁན་མང་པོ་ཞིག་འདུག་རྩོད་པ་གཙོ་བོ་གཉིས། གཅིག་ཡིན་ན་ཁ་ཅིག་ཟེར་བྱས་པ་ཡིན་ན་ད་གང་ལྟར་ད་ལྟ་བར་དུ་རྒྱ་ནག་དཔལ་འབྱོར་ཡར་རྒྱས་ཕྱིན་པ་དེ་ད་གིན་ང་ཚོ་ཞུས་པ་ནང་བཞིན་བྱས་བྱས་ཡིན་ན་གཙོ་བོ་དེ་སྒེར་ལ་ཡ་བརྟེན་བྱས་ཡིན་ན་ད་སྒེར་གཉེར་དེ་དང་ཕྱི་རྒྱལ་བཟོ་ཚོང་བརྟེན་བྱས་ཡིན་ན་ད་ད་ལྟའི་དཔལ་འབྱོར་ཡག་པོ་ད་ག་ཚོད་ཆགས་ཡག་ཁོ་ར་སླེབས་ཡག་དེ་སླེབས་ར། ད་ཡིན་ནའི་གལ་སྲིད་གཞུང་ལ་ཡ་ཕར་ཡང་གཞུང་གཉེར་དེ་ཚོ་ལ་ཡ་ཤུགས་སྣོན་བརྒྱབ་ཡིན་ན་ད་གང་ལྟར་གཞུང་གིས་གཉེར་བའི་བཟོ་ཚོང་ལས་ཁང་དེ་ཚོ་ད་ལྟ་གནས་སྐབས་རིང་ག་དངུལ་འབེལ་པོ་བྱས་བྱས་ཅིག་བྱེད་ཐུབ་ཡིན་ན་ལས་མཐའ་མ་དེ་གང་ལྟར་དེ་ཚོ་མང་པོ་ཅིག་ཡིན་ན་ལས་ཀ་དེ་ཚོ་ཡིན་ན་ཅིག་ཡག་པོ་ཡོང་གི་མ་རེད། དེ་འདྲས་མ་ཡོང་དུས་ཙམ་པ་མཐའ་མ་དེ་ཡིན་ན་རྒྱ་ནག་དཔལ་འབྱོར་རང་ལ་ཡ་ཤུགས་རྐྱེན་ཐེབས་རྒྱུ་དང་ད་རྒྱ་ནག་དཔལ་འབྱོར་ཤུགས་རྐྱེན་ཐེབས་ན་རྒྱ་ནག་ཆབ་སྲིད་ཤུགས་རྐྱེན་ཐེབས་རེད། དེ་དང་དུས་མཚུངས་བྱས་ཡིན་ན་ད་འཛམ་བུ་གླིང་ཁོ་རའི་དཔལ་འབྱོར་ཤུགས་རྐྱེན་ཐེབས་རེད། བྱས་ཙང་སེམས་ཁྲལ་བྱེད་མཁན་ཁག་ཅིག་འདུག་ད་ཡིན་ནའི་ཁ་ཤས་ཀྱིས་གཞན་པ་ཅིག་ཁ་ཅིག་གིས་ཟེར་ཡ་བྱས་པ་ཡིན་ན་གལ་སྲིད་རྒྱ་ནག་གིས་ད་གཞུང་གཉེར་དེ་རྒྱ་ཆེར་བཏང་། དངོས་གནས་ལས་ཀ་ཡར་ཕྱིན། རྒྱ་ནག་དཔལ་འབྱོར་དེ་ཡག་པོ་ཞེ་པོ་བྱུང་། གཞུང་གཉེར་བཟོ་ཚོགས་ཚོས་རྦད་དེ་ཞེ་པོ་ཅིག་རྒྱ་ནག་མུ་མཐུད་བྱས་ཡར་རྒྱས་བཏང་ཐུབ་ཡིན་ན་ད་འཛམ་བུ་གླིང་ཁོ་རང་ཡང་ཅིག་ལམ་ཁ་གསར་པར་བརྟེན་བྱས་ད་ལྟ་བར་དུ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཨ་མི་རི་ཀ་དང་དེ་ཚོ་དཔེ་མཚོན་བྱས་བྱས་སྒེར་གྱི་ཐོག་ནས་ཕྱིན་པ་ཡིན་ན་དཔལ་འབྱོར་ཡག་པོ་ཡོང་གི་རེད། ད་གཞུང་གི་ཐོག་ནས་ཕྱིན་པ་ཡིན་ན་སྔས་མ་ཨུ་རུ་སུ་དང་དེ་ཚོ་མར་ད་ཅིག་གི་ཉམས་རྒུད་འགྲོ་ཡ་མེད་ཞུ་ཡ་མ་རེད་ཅེས་དཔེ་མཚོན་རེད་ཅེས་ལམ་ཁ་ད་ཨ་མི་རི་ཀའི་འགྲོ་ཡ་དེ་མི་ཞུ་ཡ་མ་རེད་ལས། གལ་སྲིད་རྒྱ་ནག་གིས་ལམ་ཁ་གསར་པ་ཞིག་བཟོས་བྱས་གཞུང་རང་བྱས་བྱས་དཔལ་འབྱོར་ཡག་པོ་བྱས་བྱས་བཟོ་ཐུབ་ཡིན་ན་ད་དེ་རིང་ཁ་སང་ཡིན་ན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡ་ད་ཅིག་ཡིན་གཅིག་མིན་གཅིག་ཨ་མི་རི་ཀའི་ལམ་ཁ་འགྲོ་མ་དགོས་པར་རྒྱ་ནག་འགྲོ་ཡ་ལམ་ཁ་ཟེར་རྒྱ་ནག་ཕྱིན་པའི་ལམ་ཁ་དེ་གང་ལྟར་རྗེས་འབྲང་བྱེད་ཡ་ཟེར་ཡ་གི་ད་འཛམ་བུ་གླིང་ཁོ་རང་ཡ་དཔེ་མཚོན་གསར་པ་བྱུང་གི་རེད། ད་དེ་ཚོ་ཡིན་ན་ད་ལོ་10 20 30འི་རྗེས་ལ་མ་གཏོགས་ད་སུ་གང་ཅིག་གསལ་པོ་ཤེས་ཐུབ་ཡ་མེད་པ་ཆགས་བསྡད་པ་རེད། འདིར་ཞིག་བྱ། ད་རིང་ནིའུ་ཡོག་དུས་བབ་ཀྱིས་གནས་ཚུལ་སྤེལ་བ་དེས་རྒྱ་ནག་གཞུང་གིས་སྒེར་བདག་བཟོ་ཚོང་ཁང་ཚོར་གུ་ཡངས་རང་དབང་གང་འཚམ་སྤྲོད་དེ་དམར་ཤོག་སྤྱི་ཚོགས་རིང་ལུགས་ལ་དགའ་རོགས་འགྱུར་བ་ཐེབས་པའི་རྣམ་པ་ཐོན་པ་དེར་བསྐྱར་ལོག་གཟིགས་རྒྱུའི་རྒྱུ་མཚན་ཞིག་བཏོན་འདུག་མདོ་དོན་དམར་ཤོག་སྤྱི་ཚོགས་རིང་ལུགས་ནང་སྒེར་བདག་རང་དབང་སྤྲོད་པའི་སྲིད་ཇུས་དེའི་འོག་གི་བདག་མེད་ནང་ཚོང་རའི་ནང་བཟོ་ཚོང་ཁང་ཚོ་འཚོ་བ་དང་གནས་པར་གཞུང་གི་རྒྱབ་གཉེར་སྐྱོ་རོགས་དེ་གཞུང་གཉེར་བཟོ་ཚོང་ཁང་ཚོའི་ཐོག་འཇོག་སྟེ་སྒེར་བདག་བཟོ་ཚོང་ཁང་གི་ཁ་གཏད་མི་ཆོག་པའི་གནས་སྟངས་ཡོད་པ་རེད་འདུག་གཤམ་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དོ་དགོང་གི་ཀུན་གླེང་གྲོས་གླེང་གཙོ་གཉེར་གནང་གི་རེད།